བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་3་པའི་ཚེས་པ་12་དང་སྤྱི་ལོ་2013་ལོའི་ཟླ་བ་4་པའི་ཚེས་22་གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རང་ཨི་ཊ་ལི་དང་ཡུ་རོབ། སུད་སི། དབྱིན་ཡུལ་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ༸གོང་ས་མཆོག་ནས་ཁུལ་དེའི་མང་ཚོགས་ལ་ཆོས་འབྲེལ་དང་བླང་དོར་བཀའ་སློབ། གསར་འགོད་པའི་བཅར་འདྲིར་བཀའ་ལན། དེ་བཞིན་དུ་ལྷོ་སྤྲེལ་རུ་རང་སྐྱོང་མངའ་ཁུལ་གྱི་གྲངས་ཉུང་མི་རིགས་ཀྱི་གཟེངས་རྟགས་འབུལ་བཞེས་མཛད་པ་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། སུད་སི་གྲོས་ཚོགས་འཐུས་མིས་༸གོང་ས་མཆོག་གྲོས་ཚོགས་ནང་གདན་ཞུ་གནང་ནས་གྲོས་ཚོགས་ཀྱི་ལས་ཁུངས་ཁག་ངོ་སྤྲོད་གནང་ཡོད་པ་རེད། ད་རང་གནམ་ཐང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ་བཅས་ཀྱིས་ཕེབས་བསུར་བཅར་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སུད་སི་ས་གནས་སྦོལ་ཏན་ནང་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་སུ་གསུང་བཤད་གནང་འདུག་ལྷན་ཚོགས་འདི་ནི་སུད་སི་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་གནང་ཡོད་པ་དང་། བོད་རིགས་ཚོགས་པ་འདྲ་མིན་11་གྱི་སྐུ་ཚབ་30་ལྷག་གིས་ཚོགས་ཞུགས་གནང་འདུག་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ཀྱང་ཚོགས་འདུ་དེར་ལྷན་ཞུགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཁུལ་དེའི་བོད་རིགས་ཚོས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱི་ལས་འགུལ་སྤེལ་དགོས་པ་དང་། དེ་བཞིན་དུ་གནས་ཡུལ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་གསར་འགྱུར་བརྒྱུད་ལམ། མི་མང་བཅས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ངོ་སྤྲོད་རྒྱ་གང་ཆེ་དང་། བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཐབས་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་འདུག་དེ་བཞིན་དུ་བཀའ་ཤག་གི་ལྟ་གྲུབ་གསུམ་གྱི་ཐོག་ལ་ཡང་གཏམ་བཤད་གནང་འདུག་ཚོགས་འདུར་བཅར་བའི་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་ཆུང་བདག་ཀོ་རེན་ལགས། དེ་བཞིན་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་བཅས་ཀྱིས་ཀྱང་བོད་དོན་ལས་འགུལ་ཤུགས་ཆེ་རུ་གཏོང་ཐབས་ཐོག་ལ་ཡང་གསུང་བཤད་གནང་འདུག་ལྷན་ཚོགས་དེའི་སྐབས་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་གྱི་ཟབ་སྦྱོང་ཡང་གནང་ནས་གཟའ་ཉི་མའི་ཕྱི་དྲོ་ལྷན་ཚོགས་མཇུག་སྒྲིལ་འདུག་ལྷན་ཚོགས་འདི་གྲུབ་པའི་རྗེས་སུ་སྲིད་སྐྱོང་མཆོག་གིས་ཡུ་རོབ་བོད་ཡིག་སློབ་གྲྭའི་དགེ་རྒན་དང་འགན་འཛིན་རྣམ་པའི་ཚོགས་ཆེན་ཐོག་ལ་ཡང་གསུང་བཤད་གནང་འདུག་ཚོགས་ཆེན་དེར་ཡུ་རོབ་ཁུལ་གྱི་སུད་སི་དང་དབྱིན་ཡུལ། ཧྥ་རན་སི། སྦེལ་ཇམ། ཨོ་སི་ཀྲེ་ལི་ཡ་བཅས་ཀྱི་བོད་ཡིག་དགེ་རྒན་50་ལྷག་གིས་ཚོགས་བཅར་ཞུས་ཡོད་པ་རེད་འདུག་ཚོགས་ཆེན་དེ་ཡང་སུད་སི་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་ཞུས་འདུག་བར་ལམ་ནས་ཡུ་རོབ་ཁུལ་དུ་བོད་མིའི་གྲངས་འབོར་མང་དུ་ཕྱིན་ནས་དེ་སྔོན་སྤྱི་ལོ་2008་ལོར་བོད་མི་7000་ཙམ་ཡོད་པ་ནས་ད་ཆ་11000་ལྷག་ཙམ་ཆགས་ཡོད་པ་རེད་འདུག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་རྒྱལ་ས་མུམ་བྷའི་ནང་དཔལ་འབྱོར་འཛུགས་སྐྲུན་གྱི་ལས་གཞི་དང་འབྲེལ་བའི་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་འདུག་བཀའ་བློན་མཆོག་གིས་གཙོ་བོ་བོད་མིའི་ཚོང་ལས་ཡར་རྒྱས་གཏོང་རྒྱུའི་ལས་གཞིའི་ཐོག་ལ་ཉམས་མྱོང་གསོག་རྒྱུའི་ཆེད་དུ་ལྷན་ཚོགས་ནང་ཞུགས་གནང་འདུག་ཡང་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་མི་འགྱུར་རྡོ་རྗེ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འགན་འཛིན་ལྕམ་སྐུ་ན་ཝི་པི་ལེ་མཆོག་མཇལ་ནས་ད་ལྟའི་བོད་ནང་གི་ཛ་དྲག་ཆེ་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་ལྷག་པར་དུ་སྤྱི་ལོ་2009་ནས་བཟུང་གཞིས་བཞུགས་བོད་མི་115་ནས་རྒྱ་ནག་གཞུང་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་ཡོད་པའི་གནད་དོན་ཁག་སྙན་སེང་ཞུས་གནང་འདུག་རྩ་བའི་ལྕམ་སྐུ་མཆོག་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ཧན་ནེས་སྦུག་ནང་གཙུག་ལག་སློབ་གཉེར་ཁང་ཞིག་ཏུ་གོ་ལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་དང་འབྲེལ་བའི་གསུང་བཤད་གནང་རྒྱུའི་ལས་རིམ་དང་འབྲེལ་ནས་ཕེབས་གནང་འདུག་མི་འགྱུར་རྡོ་རྗེ་ལགས་ཀྱིས་ལྕམ་སྐུ་མཆོག་ལ་ལོ་སྔོན་མའི་ཟླ་བ་11་ནང་བོད་དོན་ཐོག་བསྒྲགས་གཏམ་ཤུགས་ཆེ་ཞིག་སྤེལ་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་འབྲེལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་བར་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་གནང་འདུག་ཡང་སྲིད་སྐྱོང་མཆོག་གིས་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ད་བར་བོད་དོན་ཐོག་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག་ཉེ་ཆར་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཧྥ་རན་སིའི་རྒྱལ་ཡོངས་གྲོས་ཚོགས་སུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་གིས་གཙོས་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་ཧྥ་རན་སི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། སྲིད་སྐྱོང་མཆོག་གིས་གྲོས་ཚོགས་འོག་མའི་ནང་ཆེ་མཐོང་ལྡན་པའི་ཐོག་ནས་ཕེབས་བསུ་གནང་བར་དམིགས་བསལ་བསྔགས་བརྗོད་ཞུས་གནང་འདུག་ཡང་སྲིད་སྐྱོང་མཆོག་གིས་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ད་བར་བོད་དོན་ཐོག་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག་ཉེ་ཆར་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཧྥ་རན་སི་རྒྱལ་ཡོངས་གྲོས་ཚོགས་སུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་གིས་གཙོས་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་ཧྥ་རན་སི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། སྲིད་སྐྱོང་མཆོག་ལ་གྲོས་ཚོགས་འོག་མའི་ནང་ཆེ་མཐོང་ལྡན་པའི་ཐོག་ནས་ཕེབས་བསུ་གནང་བར་དམིགས་བསལ་བསྔགས་བརྗོད་ཞུས་གནང་འདུག་ཡང་། དེའི་ཉིན་གཅིག་གི་གོང་ལ་སྲིད་སྐྱོང་མཆོག་ཧྥ་རན་སི་གྲོས་ཚོགས་གོང་མའི་ནང་དུ་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམ་པས་གྲོས་ཚོགས་གོང་མའི་ནང་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་རིང་བོད་ཟླ་3་པའི་ཚེས་13་ནས་བོད་ཟླ་3་པའི་ཚེས་19་བར་གྱི་བདུན་ཕྲག་གཅིག་གི་ནང་དུ། ཚེས་ཆ་བཟང་བ་བཞི་དང་ཚེས་ཆ་ངན་པ་གསུམ་འདུག་ཚེས་ཆ་བཟང་བ་བཞི་ནི། དུས་ཚོད་13་དང་ཕྱི་ཚེས་23་རེས་གཟའ་མིག་དམར། དུས་ཚོད་15་དང་ཕྱི་ཚེས་25་རེས་གཟའ་ཕུར་བུ། དུས་ཚོད་18་དང་ཕྱི་ཚེས་28་རེས་གཟའ་ཉི་མ། དུས་ཚོད་19་དང་ཕྱི་ཚེས་29་རེས་གཟའ་ཟླ་བ་བཅས་ཡིན། དེ་སོང་ཙང་ཚེས་ཆ་བཟང་བའི་ཉིན་བཞི་པོ་དེ་དག་ལ་བྱ་ སྤྱིར་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཚེས་ཆ་བཟང་ན་ཡང་ཉིན་དེ་དག་ལ་རང་རང་སོ་སོའི་གཤེད་གཟའ་འཁེལ་གྱི་ཡོད་ན། གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་ཉེན་པ་ཡིན་པས་ངེས་པར་དུ་འཛེམ་དགོས། གཞན་ཡང་བདུན་ཕྲག་འདིའི་ནང་དུས་ཚོད་15་ལ་གསོ་སྦྱོང་འཁེལ་ཡོད་པས་ཉིན་འདིར་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་འབད་དགོས། དེ་བཞིན་དུ་བདུན་ཕྲག་འདིར་དུང་སྟོང་ཞེས་པ་དེ་ཕྱོགས་ཤར་དུ་འཁེལ་གྱི་ཡོད་པས། ཕྱོགས་དེ་གར་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་ཉེན་པ་ཡིན། ལྟར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱས་ན་ཐུགས་སྨོན་བཞུགས་གྲལ་དུང་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་དུང་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་ན་འབྲས་བུ་ངན་པ་ཡིན། མདོར་ན་གལ་ཆེའི་ལས་དོན་རིགས་གང་དང་གང་གནང་ཡང་དུང་སྟོང་འཁེལ་བའི་ཕྱོགས་དེ་ལ་ངེས་པར་དུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་གནང་ན་དཀའ་གནད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་དུང་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་བརྟན་དུ་སྣང་ས་སྣང་བརྒྱད་སོགས་བཏོན་ན་དུང་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཅེས་བདུན་ཕྲག་འདིའི་ནང་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།